དེ་ལ་ཡང་ད་དང་པོ་དེ། ད་དང་པོ་དེ་ཀ་ཏུ་གསུམ་པའི་སྐོར་དེ་བྱེད་རེད་བ། ཀ་ཏུ་གསུམ་པའི་སྐོར་དེ་ལ་ཡང་པའི་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། ད་གསུམ་གྱི་བཟོ་ཅིག་ཡོང་བསྡད་པའི་བཟོ་རེད། ད་དབྱེ་བ་ཕྱེ་བ་ཡིན་ན་ད་གསུམ་གྱི་བཟོ་ཅིག་མ་གཞི་འདི་འདི། ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན་གསུམ་གྱི་བཟོ་ཅིག་ཡོང་བསྡད་འདུག་ད་དེའི་ནང་ནས། དང་པོ་དེ། ཨེ་ཡོ། དང་པོ་དེ་ནི་ད་དེ་རེད་ག་ས། གནས་མ་བུའི་ཀ་ཏུ་དང་ཨ་ནི་དེ་ནས་གཉིས་པ་དེ་པ་ཏ་ལི་པུ་ཏྲའི་ཀ་ཏུ་བྱས། ཨ་ནི་དེའི་རྗེས་ལ་ཡ་ཀ་ཏུ་གསུམ་པའི་སྐོར་ལ་ཡ་བོད་བརྒྱུད་ནང་བསྟན་གསུང་སྲོལ་ག་རེ་ཡོད་པ་ཞུ་ཡ་ཐུག་ཡིན། ལགས་སོ། ད་དེ་ལ་ཡང་། ད་ཀ་ཏུ་གསུམ་པ་དང་བཞི་པ་དེ་ཚོ་ལ་ཡང་ནམ་རྒྱུན། སྡེ་པའི་ཀ་ཏུ་གསུང་གི་འདུག་བ། སྡེ་པའི་ཀ་ཏུ། ད་སྡེ་པའི་ཀ་ཏུ་ཞེས་བྱ་ལབ་དགོས་ཡ་རྒྱུ་མཚན་ད་འོག་ལ་མ་འོག་ནས་འབྱུང་གི་རེད། ད་ལྟ་ལམ་སང་ཞུ་མ་དགོས་བྱས། ད་སྤྱིར་བཏང་ཁ་སང་སྔོན་མ་ང་ཚོའི་གི་ཅིག་སྡེ་སྣོད་གསུམ་གྱི་ཀ་ཏུ་བཤད་པའི་སྐབས་ལ་ཡང་ད་ཀ་ཏུ་དང་པོ་དང་ཀ་ཏུ་གཉིས་པ་བཤད་པ་རེད། ད་ཀ་ཏུ་དང་པོ་ཟེར་ཡ་དེ་རྒྱལ་པོའི་ཁབ་ཀྱི་ཀ་ཏུ་དེ་ཆགས་བསྡད་ཡོད་རེད་པ། གནས་བརྟན་འོད་སྲུང་ཆེན་པོའི་གི་སྐོང་ཚོགས་གནང་བཞག་པའི་གི་ཀ་ཏུ་དེ་ཆགས་བསྡད་ཡོད་རེད་པ། དེ་ནས་ཀ་ཏུ་གཉིས་པ་དེ་ཡངས་པ་ཅན་གྱི་ཀ་ཏུ་ཟེར་ཡ་དེ་རེད། ཡངས་པ་ཅན་ཀ་ཏུ་བྱས་བྱས། ད་གཙོ་བོ་དགྲ་བཅོམ་པ་གྲགས་པ་ལ་སོགས་པའི་གི་ཨ་ནི་སྐོང་ཚོགས་གནང་བཞག་པའི་ཀ་ཏུ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཀ་ཏུ་དང་པོ་དང་གཉིས་པ་དེ་ཞུས་ཟིན་པ་རེད། ད་ཀ་ཏུ་དང་པོ་དང་གཉིས་པ་དེ་རྒྱ་གར་གྱི་ནང་པ་སངས་རྒྱས་པའི་གི་ད་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཀ་ཏུ་དཔེ་གལ་ཆེ་ཤོས་གཉིས་དེ་ཨ་ནི་ད་དང་པོ་དང་གཉིས་པ་དེ་ཆགས་བསྡད་ཡོད་རེད། ཀ་ཏུ་དང་པོ་དང་གཉིས་པ་དེ། གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཀ་ཏུ་དང་པོ་དང་གཉིས་པ་དེ་ལ་བརྟེན་བྱས་ནས་ཨ་ནི་སྡེ་སྣོད་གསུམ་གྱི་ཅིག་གཞི་རྩའི་གི་རྣམ་པ་འདྲ་པོ་དེ་རེད་བ། གཞི་རྩའི་གི་རྣམ་པ་དེ་ཨ་ནི་གཏན་ལ་ཕབ་ཐུབ་ཡོད་པ་ཅིག་དང་། ལྷག་པར་དུ་ཨ་ནི་སངས་རྒྱས་ཀྱི་ད་བཀའ། མདོ་ལུང་སྡེ་བཞི་དང་། ཨ་ནི་ད་ག་ནང་བཞིན་གྱི་འདུལ་བའི་བཅས་པ་དེ་ཚོ་ཚང་མ་ལོ། ཨ་ནི་བསྡུ་རུབ་དང་བའི་བ་གར་ཤོག་ཕྱོགས་སྒྲིག་གནང་བྱས་ནས། ཨ་ནི་ང་ཚོ་ཅིག་ཐར་པ་སྒྲུབ། ཐར་པའི་ལམ་སྒྲུབ་པ་ལ་བའི་ཅིག་ཡིད་བཞིན་གྱི་ནོར་བུ་ལས་ཀྱང་བའི་རིན་ཐང་ཆེ་བའི་གི་གསུང་རབ་དེ་གི་དེ་ཨ་ནི་ཉར་ཚགས་བྱེད་ཐུབ་པ་ཅིག་དང་། ཨ་ནི་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་པ་འདྲ་པོ་ཅིག་བྱུང་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཀ་ཏུ་དང་པོ་དང་གཉིས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་རྒྱ་གར་རེད། རྒྱ་ནག་རེད། སིང་ག་ལ་རེད། དེ་ཚོའི་གི་གནའ་བོའི་གི་ཡིག་ཆའི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་ལ་ཡ་ཀ་ཏུ་དང་པོ་དང་གཉིས་པ་བྱུང་བ་ཙམ་དུ་མ་ཟད་པའི་གི་དེའི་རྗེས་ལ་ཡ་ཀ་ཏུ་གཞན་དག་མང་པོ་ཅིག་བྱུང་ཡོད་པའི་གི་སྐོར་དེ་འདྲས་ད་གསུང་གི་ཡོད་པ་རེད། ད་ཡིན་ན་ཡང་ཀ་ཏུ་དང་པོ་དང་གཉིས་པའི་རྗེས་སུ་བྱུང་བའི་གི་ཀ་ཏུ་དེ་ཚོ་གཙོ་བོ་དེ་སྡེ་པ་རང་རང་སོ་སོའི་གི་ཡིག་ཆའི་ནང་ལོགས་ལ་ཡ་འཁོད་པ་ཙམ་མ་གཏོགས་པའི་གི་ཨ་ནི་དེའི་ཅིག་གར་ཤོར་ཡང་ཅིག་གར་ཤོར་བ་ད་ཅིག་ཡང་ཅིག་ཡིག་ཆ་རང་མཚན་པ་འདྲ་པོ་དེ་འདྲ་ཞིག་གི་ཅིག་རྒྱབ་སྐྱོར་ཡོད་བསྡད་པ་འདྲ་པོ་དེ་འདྲ་ཞེ་དྲག་ཡོད་མ་རེད། དེ་ཡང་སྤྱིར་བཏང་རྒྱ་གར་ལ་ཡང་བྱུང་བསྡད་པའི་གི་ཀ་ཏུ་དེ་ཚོ་ལ་ཡང་གཞི་རྩའི་ཆ་ནས་ཨ་ནི་ང་ཚོས་ཅིག་དབྱེ་བ་རྣམ་པ་གསུམ་དུ་དབྱེ་ཆོག་ཡག་འདྲ་པོ་ཅིག་ཡོད་རེད། དབྱེ་བ་རྣམ་པ་གསུམ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ཀ་ཏུ་ཆེན་པོ་ཟེར་ཡག་ཅིག་དང་། ཀ་ཏུ་འབྲིང་པོ་ཟེར་ཡག་ཅིག་དང་། ཨ་ནི་ཀ་ཏུ་ཆུང་ངུ་ཟེར་ཡག་འདྲ་པོ་ཞིག་དེ་འདྲ་ཅིག་དབྱེ་བ་རྣམ་པ་གསུམ་ལ་ཡང་དབྱེ་བ་ཡིན་ན་དབྱེ་ཆོག་ཡག་འདྲ་པོ་ཅིག་ཡོད་རེད། ད་དང་པོ་ཀ་ཏུ་ཆེན་པོ་ཟེར་ཡག་དེ་ག་རེ་རེད་ལབ་ཡིན་ན། ཀ་ཏུ་ཆེན་པོ་ཟེར་ཡག་དེ། ཀ་ཏུ་ཆེན་པོ་ཟེར་ཡག་དེ་ག་གཙོ་བོ་ཅིག་རྫོགས་པ་སངས་རྒྱས་དང་ད་ག་ནང་བཞིན་གྱི་ནང་པའི་དགེ་འདུན་ཡོངས་རྫོགས་ཀྱི་ཚབ་བྱེད་ཐུབ་ཡག་གི་དེ་འདྲས་ཀྱི་པའི་ཀ་ཏུ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་དང་ཡངས་པ་ཅན་གྱི་བཀའ་བསྡུ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ད་གང་ལྟར་ནང་པ་སངས་རྒྱས་པའི་ཡོངས་རྫོགས་ཀྱི་པའི་ཚབ་མཚོན་ཐུབ་ཡག་རུ་དེ་འདྲ་ཅིག་གི་བཀའ་བསྡུ་ཆགས་བསྡད་ཡོད་རེད། ག་རེ་རེད་ལབ་ཡིན་ན། བཀའ་བསྡུ་དེ་གཉིས་ཀྱི་སྐབས་ལ་ཡང་བཀའ་བསྡུ་དང་པོ་དང་གཉིས་པ་དེ་གཉིས་ཀྱི་སྐབས་སུ་བསྡུས་བཞག་པའི་གི་སྡེ་སྣོད་གསུམ་གྱི་གསུང་རབ་དེ་ལ་ཡང་ཅིག་ནང་པ་ཚང་མའི་གི་ཚད་མར་འཛིན་གྱི་ཡོད་པ་ཅིག་དང་། སྡེ་པ་ཚང་མའི་གི་ཚད་མར་འཛིན་གྱི་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀའ་བསྡུ་དང་པོ་དང་གཉིས་པ་གཉིས་པོ་དེ་ལ་ཡང་བཀའ་བསྡུ་ཆེན་པོ་ཟེར་བྱས་ལབ་དགོས་ཡོད་རེད། ཆེན་པོ་ལབ་དགོས་ཡ་དེ་གཙོ་བོ་ད་ནང་པ་ཡོངས་རྫོགས་ཀྱི་ཁས་ལེན་ཡོད་པ་རེད་ཅིག་དང་། ཨ་ནི་སྐབས་དེ་དུས་ཙ་ནས་བཀའ་བསྡུ་སྐོང་ཚོགས་བྱས་པའི་སྐབས་ལ་ཡང་ཅིག་དགེ་འདུན་ཚོགས་མི་དེ་ཚོ་ཡིན་པའི་ནང་པ་ཡོངས་རྫོགས་ཀྱི་ཚབ་མཚོན་བྱེད་ཐུབ་མཁན་གྱི་ད་མི་སྣ་རུ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དེ་ནས་བཀའ་བསྡུ་གཉིས་པ་དེ་ད་བཀའ་བསྡུ་འབྲིང་པོ་ཟེར་ཡ་དེ་ཆགས་བསྡད་ཡོད། བཀའ་བསྡུ་འབྲིང་པོ་ཟེར་ཡ་དེ་ལ་ཡང་མིང་གཞན་དག་ཞིག་བཏགས་པ་ཡིན་ན་ག་རེ་བཏགས་ཡོད་རེད་ཟེར་ན། སྡེ་པའི་བཀའ་བསྡུ་ཟེར་བྱས། ང་རང་སྡེ་པ་18ཀྱི་སྡེ་པ་ཡོད་རེད་པ། འོ་ད་དེ་གི་སྡེ་པའི་བཀའ་བསྡུ་ཟེར་ལབ་ན་འགྲིག་གི་ཡོད་རེད། ད་སྡེ་པའི་བཀའ་བསྡུ་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། སྡེ་པ་རང་རང་སོ་སོའི་གི་བསྡུས་བཞག་པའི་གི་བཀའ་བསྡུ་ཅིག་ཆགས་བསྡད་ཡོད་རེད། ད་དེ་གི་སྡེ་པ་སོ་སོ་སྡེ་པ་ག་རེ་ཡིན་པ་ཡིན་ན་ཡང་དེའི་གི་ཚབ་མཚོན་ཐུབ་པ་མ་གཏོགས་པའི་གི་སྡེ་པ་གཞན་དག་གི་ཚབ་མཚོན་ཐུབ་ཡ་རེད་པ་ཅིག་ཆགས་ཐུབ་ཡོད་མ་རེད། དཔེར་ན་དཔེ་ཆ་བཞག་པ་ཡིན་ན་ཐམས་ཅད་ཡོད་པར་སྨྲ་བའི་གི་ད་ཀ་ཤི་མིར་ལ་ཡ་ད་ལྟ་ཀ་ཤི་མིར་ལ་ཀ་ནི་ཤི་ཀའི་རྒྱལ་པོ་ཀ་ནི་ཤི་ཀའི་སྐབས་ལ་ཡ་བཀའ་བསྡུ་བྱས་པ་རེད་པ། ད་དེ་གཙོ་བོ་ཐམས་ཅད་ཡོད་གནས་ཀྱི་བཀའ་བསྡུ་འདྲ་པོ་ཅིག་ལ་ངོས་འཛིན་གནང་གི་འདུག་ག། བྱས་ཙང་ད་ཐམས་ཅད་ཡོད་གནས་ཀྱི་ཁ་ཆེའི་ཡུལ་ཀ་ཤི་མིར་ལ་ཡ་བཀའ་བསྡུ་བྱས་བཞག་པའི་གི་ད་བཀའ་བསྡུ་འདྲ་པོ་ཅིག་ཡིན་པ་ཡིན་ན། ད་དེ་ཁོ་ཐམས་ཅད་ཡོད་གནས་གཅིག་པུའི་གི་ག་རེ་ཞུ་བ་ད་ཅིག་ག་རེ་ཞུ་བ་བཀའ་བསྡུ་འདྲ་པོ་ཅིག་མ་གཏོགས་པའི་གི་སྡེ་པ་གཞན་དག་གི་ཐམས་ཅད་ཀྱི་མོས་མཐུན་ཡོད་པའི་བཀའ་བསྡུ་འདྲ་པོ་ཅིག་ཆགས་ཡོད་མ་རེད། དེ་ལ་བརྟེན་བྱས་ནས་མདོར་ན་སྡེ་པ་གི་བཀའ་བསྡུ་ཟེར་ཡ་དེ་གི་ག་རེ་ཞུ་བ་ད་དེའི་གི་པའི་དགོས་ཆེད་རུ་ག་རེ་ཡོད་རེད་ཟེར་ན། སྡེ་པ་རང་རང་སོ་སོའི་གི་སྡེ་སྣོད་གསུམ། སྡེ་སྣོད་གསུམ་དེ་ཨ་ནི་སྡེ་པའི་བཀའ་བསྡུ་བྱས་པ་ལ་བརྟེན་ནས་བྱུང་ཡོད་རེད། ད་ལྟ་རྒྱ་ནག་སྐད་ལ་ཡང་བཞུགས་བསྡད་པའི་གི་སྡེ་སྣོད་གསུམ་གྱི་ཁྲོད་ལ་ཡང་ལུང་སྡེ་བཞི་ཅིག་ཡོད་རེད་པ། ལུང་སྡེ་བཞི། ལུང་སྡེ་བཞི་དེ་ཨ་ནི་སྡེ་པ་གཅིག་ནས་བྱུང་བསྡད་པ་ཅིག་ཡིན་ས་མ་རེད། སྡེ་པ་འདྲ་མི་འདྲ་ཅིག་ནས་བྱུང་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྤྱིར་བཏང་གི་སྡེ་པ་རང་སོ་སོའི་གི་བསྒྲིགས་བཞག་པའི་གི་འདུལ་བ་ཡིན་ན་རེད། མདོ་སྡེ་ཡིན་ན་རེད། མངོན་པ་ཡིན་ན་རེད། དེ་ཚོ་ལ་ཡ་ཅིག་རང་རང་སོ་སོའི་གི་ཁ་གསབ་རྒྱག་ཡ་རེད། ད་ག་ནང་བཞིན་གྱི་རང་རང་སོ་སོའི་གི་ཨ་ནི་དེ་ལ་ཡ་ད་ཅིག་འདོར་ལེན་བྱེད་ཡ་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས། སྡེ་པ་སོ་སོའི་གི་ད་སྡེ་སྣོད་གསུམ་གྱི་བར་དུ་ལ་ཡ་ཁྱད་པར་ཆེན་པོ་ཞེ་དྲག་ཅིག་ཡོང་བསྡད་ཡོད་རེད། ག་ལ་གང་འཚམ་ཁྱད་པར་ཆེན་པོ་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྡེ་པ་རང་རང་སོ་སོའི་གི་ཨ་ནི་བཀའ་བསྡུ་བྱས་པའི་སྐབས་ལ་ཡ་རང་རང་སོ་སོའི་གི་ཨ་ནི་སྡེ་སྣོད་དེ་སོ་སོའི་གི་ད་བསྒྲིགས་ཡོད་པ་འདྲ་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་རེད། ད་དེ་ནས་བཀའ་བསྡུ་གསུམ་པ་དེ་བཀའ་བསྡུ་ཆུང་བ་ཟེར་ཡ་དེ་རེད། བཀའ་བསྡུ་གསུམ་པ་བཀའ་བསྡུ་ཆུང་བ་ཟེར་ཡ་དེ་ག་རེ་རེད་ཟེར་ན། བཀའ་བསྡུ་ཆུང་བ་ཟེར་ཡ་དེ་ད་མདོ་སྡེ་འཛིན་པ་དང་འདུལ་བ་འཛིན་པ་དང་མངོན་པ་འཛིན་པའི་གི་ད་གང་ལྟར་གང་ཟག་ཁ་ཤས་ཀྱི་ཚོགས་བྱས། ཡང་ན་ཚོགས་པ་ཕྱོགས་རེ་བ། ཕལ་ཆེར་སྡེ་པ་གཅིག་གིས་ཚབ་བྱེད་མ་ཐུབ་བྱས་པ། སྡེ་པ་གཅིག་གིས་ཚབ་བྱེད་མ་ཐུབ་པ། ཡང་ཁོ་གཅིག་དགོན་པ་གཅིག་ཙམ་རེད་བོ། ཡང་ན་དགོན་པ་གཅིག་གཉིས་རེད་བོ། ཡང་ན་གཅིག་དགེ་འདུན་གྱི་སྡེ་རེ་ཟུང་གཅིག་མཉམ་དུ་སྡེ་སྣོད་གསུམ་རྩོད་སྒྲུབ་བྱས། དེ་ལ་ཡང་འགྲེལ་བཤད་དང་རྩོམ་སྒྲིག་བྱས་བཞག་པ་དེ་འདྲའི་ཅིག་ལ་ཡང་ཨ་ནི་བཀའ་བསྡུ་ཆུང་བ་ཟེར་ལབ་ན་འགྲིག་པ་འདྲ་པོ་ཞིག་དེ་འདྲའི་ཅིག་ཡོང་གི་འདུག་ཡོད་རེད། ད་དེ་ཡང་ཅིག་ཁོ་རང་ཚོས་ཀྱི་བཀའ་བསྡུ་བྱས་པ་ཙམ་མ་ཡིན་པ་རེད་བ། བཀའ་བསྡུ་བྱས་པ་ཙམ་བྱས་ཡིན་ན་ཡང་དེའི་བཀའ་བསྡུ་བྱས་པའི་རྗེས་ལ་ཡང་བཀའ་བསྡུ་བྱས་པའི་གྲུབ་འབྲས་གསུང་རབ་དེ་ཚོ་འགྲེམས་སྤེལ་བྱས་མེད་ན་ཨ་ནི་བཀའ་བསྡུ་པའི་མཚན་ཉིད་ཚང་བ་འདྲ་པོ་ཅིག་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་བཀའ་བསྡུ་བྱས་པ་ཙམ་མ་ཡིན་པར་བཀའ་བསྡུ་བྱས་པའི་གི་གྲུབ་འབྲས་ཀྱི་གསུང་རབ་ག་རེ་བསྒྲིགས་ཡོད་པ་ཡིན་ན་ཡང་དེ་ཚོ་གཞན་ལ་ཡང་འགྲེམས་སྤེལ་བྱས་དེ་འདྲ་བྱས་ཡོད་པ་ཡིན་ན། དེ་ཚོ་ཡང་བཀའ་བསྡུ་ཆུང་ངུའི་ཁོངས་སུ་བཞག་ཆོག་གི་ཡོད་རེད། ད་གང་ལྟར་དགོན་པ་ཕྱོགས་རེ་བ་དང་དགེ་འདུན་གྱི་སྡེ་ཕྱོགས་རེ་བའི་བསྒྲིགས་བཞག་སྐྱོང་གི་དེ་འདྲའི་བཀའ་བསྡུ་དེ་ཚོ་ཡིན་ན་ཡང་ད་ཅིག་བཀའ་བསྡུའི་གྲས་ལ་བཞག་ན་ ཕལ་ཆེར་བཀའ་བསྡུ་ཆུང་ངུའི་གྲས་ལ་བཞག་དགོས་ཡ་འདྲ་ཆགས་ཀྱི་ཡོད་རེད། ད་དེ་འདྲས་གསུངས་ཡོད་པ་རེད། ད་དེ་གི་བཀའ་བསྡུ་ལ་ཡ་དབྱེ་བ་གསུམ་བཞག་སྟངས་རུ་དེ་ཞུས་ཟིན་པ་བྱས། ད་གང་ལྟར་ཡང་། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་ལ་ཡང་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་དང་ཡངས་པ་ཅན་གྱི་བཀའ་བསྡུ་དེ་བཀའ་བསྡུ་ཆེན་པོ་གཉིས་བྱུང་བ་རེད་བ། ད་བཀའ་བསྡུ་ཆེན་པོ་གཉིས་བྱུང་ཟིན་པའི་རྗེས་ལ་ཡང་ཨ་ནི་རྒྱ་གར་ལ་ཡང་བཀའ་བསྡུ་ཆེན་པོ་བྱུང་མྱོང་ཡོད་མ་རེད། དེ་ནང་བཞིན་གྱི་བཀའ་བསྡུ་ཆེན་པོ་དེ་འདྲ་བྱུང་མྱོང་ཡོད་མ་རེད། བཀའ་བསྡུ་འབྲིང་པོ་དང་བཀའ་བསྡུ་ཆུང་ངུ་མང་པོ་ཅིག་བྱུང་མྱོང་ཡོད་རེད། དེའི་ནང་ནས་ང་ཚོས་དམིགས་བསལ་དོ་སྣང་བྱེད་དགོས་ཡག་གི་ཨ་ནི་དེ་བཀའ་བསྡུ་འབྲིང་པོའམ་ཡང་ན་སྡེ་པའི་བཀའ་བསྡུ་ཐེངས་གསུམ་ཙམ་བྱུང་ཡོད་རེད། ལྷག་པར་དུ་རྒྱལ་པོ་མྱ་ངན་མེད་དང་ད་ག་ནང་བཞིན་རྒྱལ་པོ་ཀ་ནི་ཤི་ཀའི་སྐབས་ལ་ཡང་བྱུང་བའི་གི་བཀའ་བསྡུ་གཉིས་པོ་དེ་ལ་ཡང་ཅིག་ལོ་རྒྱུས་ཀྱི་དཔང་རྟགས་ཡིན་ན་ཡང་མང་པོ་ཡོད་བསྡད་པ་བྱས། ད་ཡིན་ན་ཡང་དཔེར་མཐའ་གཅིག་ཏུ་དེ་འདྲས་ཅིག་བྱུང་ཡོད་རེད་པས་ལབ་ཡིན་ན་100%ཐག་གཅོད་ཐུབ་ཀྱི་མ་རེད་དེ། ག་ལ་གང་འཚམ་འདྲ་པོ་ཅིག་ཡིད་ཆེས་བྱེད་ཆོག་པ་འདྲ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ད་དེའི་རྒྱུ་མཚན་ལ་བརྟེན་ནས་ད་གཤམ་ལ་ཡ་ད་ལྟ་ག་རེ་ཞུ་སྡེ་པའི་བཀའ་བསྡུ་ནང་ནས་ཅིག་ག་རེ་ཞུ་ར་ད་བཀའ་བསྡུ་ཁ་ཤས་ཅིག་དཔེ་མཚོན་རུ་ཞུས་ན། ཞུས་པ་ཡིན་ན་ད་དང་པོ་དེ་གནས་མ་བུའི་སྡེ་པའི་བཀའ་བསྡུ་ཟེར་དེ་རེད། གནས་མ་བུའི་སྡེ་པའི་བཀའ་བསྡུ་ཟེར་དེ། གནས་མ་བུའི་སྡེ་པའི་བཀའ་བསྡུ་ཟེར་དེ་ག་རེ་ཟེར་ན། སྤྱིར་བཏང་གནས་མ་བུ་ཟེར་དེ། གནས་མའི་བུ་ཟེར་དེ་དེ་རེད་བ། ག་རེ་ཟེར། ཉན་ཐོས་ཀྱི་སྡེ་པ་ཅིག་རེད་བ། ཉན་ཐོས་ཀྱི་ཕྱིས་སུ། ག་རེ་ཡན་ལག་གི་སྡེ་པ་གྱེས་པའི་སྐབས་ལ་ཡང་བྱུང་བསྡད་པའི་གི། རྩ་བའི་སྡེ་པ་གྱེས་པའི་སྐབས་ལ་ད་བྱུང་ཡོད་མ་རེད། ཡན་ལག་གི་སྡེ་པ་གྱེས་པའི་སྐབས་ལ་ཡང་བྱུང་བསྡད་པའི་གི་ཉན་ཐོས་ཀྱི་སྡེ་པ་ཆགས་བསྡད་ཡོད། གནས་མ་བུ་ཟེར་ལབ་དགོས། གནས་མའི་བུ་ཟེར་ལབ་དགོས་ཡ་དེ་ག་རེ་རེད་ཟེར་ལབ་ཡིན་པ་ན། དེ་ལ་ཡང་གཏམ་རྒྱུད་བཤད་ཡ་འདུག་བ། གཏམ་རྒྱུད་བཟོ་ཅིག་ད། གནས་མའི་བུ་ཟེར་ཡ་དེ་དེ་ནས། ད་ལྟ་སློབ་དཔོན་ཐང་ཞོན་ཙང་གི་སློབ་མ་ཁུའི་ཇི་གིས། ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ལ་ཡང་འགྲེལ་པ་བྱས་ཡོད་རེད་བ། བརྗེད་བྱང་འདྲ་པོ་ཅིག་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། གནས་མ་བུ་ཟེར་ཡ་དེ། བསྐལ་པ་སྔ་མོ་སྔ་མོ་ད་ཁོ་རང་རྒྱ་གར་གྱི་དྲང་སྲོང་དེ་འདྲ་ཡོད་རེད། དྲང་སྲོང་དེ་འདྲ་བའི་གནས་དབེན་པ་ལ་བསྡད་དེ་དུས་ཙང་ནས་ཨ་ནི་ཁོང་འདོད་ཆགས་ཆེན་པོ་སྐྱེས་ནས་དཔེ་འདོད་ཆགས་སེལ་མ་ཐུབ་བྱས་བྱས། ཨ་ནི་འཁྲིས་དུ་བ་ཅིག་ལ་ཡ་དེ་བྱས་ཡོད་རེད་ག་ས། གླང་གོག་འདྲ་པོ་ཅིག་མེད་འགྲོ། གླང་གོག་དེ་ལ་ཡ་དཔེ་ད་ག་རེ་མི་གཙང་བ་སྤྱད་པ་རེད། མི་གཙང་བ་སྤྱད་པ་དེ་ལ་བརྟེན་བྱས་ནས་ཨ་ནི་གླང་གོག་དེ་དང་ད་དྲང་སྲོང་དང་གླང་གོག་གཉིས་མཉམ་དུ་སྤུ་གུ་སྐྱེས་པ་རེད། དེའི་གི་མི་རྒྱུད་དེ་ལ་ཡ། ཨ་ནི། ད་ག་རེ་ཞུ། གནས་མ་བུ་ཟེར་ཡ་དེ་བྱུང་བ་རེད། བྱས་ཙང་གནས་མ་ཡིན་པ་ལ་མི་གཙང་བ་སྤྱད་པ་དེ་ལས་བྱུང་བའི་བུ་ཡིན་པའི་ཕྱིར་ན། ཨ་ནི། མི་གཙང་སྤྱོད་པའི་གནས་མ་ཡིན་པ་ལ་མི་གཙང་སྤྱད་ནས་དེ་ལས་བྱུང་བའི་བུ་ཡིན་པའི་ཕྱིར་ན་གནས་མའི་བུ་ཟེར་ལབ་དགོས་ཡ་རྒྱུ་མཚན་རེད་པ་དེ་འདྲ་ཡིན་ས་རེད། གང་ལྟར་དེ་དྲང་སྲོང་དེ་ཚོ་ལ་སྒྲུང་འདྲ་མི་འདྲ་དེ་འདྲ་འདུག་གང་ལྟར་བྱས་ནས་གང་ལྟར་ཨ་ཕ་དེ་དྲང་སྲོང་བྱས། ཨ་མ་དེ་ད་ཕལ་ཆེར་བ་ཕྱུགས་འདྲ་པོ་ཞིག་མེད་འགྲོ། བ་ཕྱུགས་འདྲ་པོ། ད་དེ་འདྲ་ཅིག་ཡིན་དགོས་རེད་བ་ད། འོ་དེ་ཅིག་ཁྱད་མཚར་ཅིག་ཡོད་རེད་ད། བྱས་ཙང་དེ་ཚོའི་གི་རྒྱུད་པ་ལས་བྱུང་བསྡད་པའི་གི་མི་དེ་འདྲས་ཨ་ནི་རབ་ཏུ་བྱུང་། རབ་ཏུ་བྱུང་བ་དེའི་གི་ཨ་ནི་སྡེ་པ་དེ་ལ་ཡ་ཨ་ནི་གནས་མ་བུའི་སྡེ་པ་ཟེར་བཏགས་བཞག་རེད། དེ་ནས་ཅེས་གསུང་སྲོལ་རེ་འདུག་བ། ད་དེ་གནས་མ་བུ་ཟེར་ཡ། གནས་མ་བུའི་སྡེ་ཟེར་ཡ་དེ་ལ་འགྲེལ་བཤད་རྒྱག་སྟངས་དེ་འདྲ་ཞིག་རེད་ཤག་ད་དེ་ཡང་ད་ང་ཚོ་བོད་འགྱུར་བོད་སྐད་དུ་བསྒྱུར་བཞག་པའི་སློབ་དཔོན་བ་བས་ཀྱིས་མཛད་བཞག་པའི་གི་སྡེ་པ་ཐ་དད་པར་བྱེད་པ་དང་རྣམ་པར་བཤད་པ་ཟེར་དེ། ཁ་ཤས་ཀྱིས་སློབ་དཔོན་ལེགས་ལྡན་རེད་གསུང་གི་ཡོད་རེད་པ། ད་གང་ལྟར་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བའི་ནང་ལོགས་ལ་ཡང་འདི་ཆ་ཚང་ཅིག་ཡོད་པ་འདྲ། ཡིན་ན་འདི་ཟུར་དུ་བཏོན་བཞག་པ་སྡེ་པ་ཐ་དད་པར་བྱེད་པ་རྣམ་པར་བཤད་པ་ཟེར་ཅིག་ཡོད་རེད་པ། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། མང་བཀུར་བའི་སྡེ་པའི་བཀའ་བསྡུ་གསུམ་པ་ཅིག་བྱས་ཡོད་པའི་སྐོར་ཅིག་གསུངས་ཡོད་པ་རེད། དེ་ཡང་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ཕལ་ཆེར་ལོ་137ལོན་པའི་དུས་ཚོད་འདི་འདྲའི་ཅིག་ནས་བཟུང་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་ལ་ཡང་རྩོད་པ་ཆེན་པོ་ཞེ་པོ་བྱུང་བ་རེད། རྩོད་པ་ཆེན་པོ་བྱུང་བྱས་ནས་ད་རྩོད་པ་དེ་ཕལ་ཆེར་རྒྱལ་རབས་ཀྱི་ཆ་ནས་བྱས་པའི་ནཱ་ལེནྡྲའི་གི་རྒྱལ་པོ་གི་རྒྱལ་རབས་ཀྱི་གཡས་གཡོན་ནས་བྱུང་བ་རེད། ད་དེ་རྩོད་པ་དེ་ནཱ་ལེནྡྲའི་རྒྱལ་རབས་ནས་རྒྱལ་པོ་པདྨ་ཆེན་པོ་ཟེར་དེའི་བར་དུ་ལ་ཡང་ཨ་ནི་རྩོད་པ་དེ་རྩ་ནས་མ་ཞི་བ་བྱས་ཀྱི་རྩོད་པ་དེ་མུ་མཐུད་ནས་བྱུང་ཡོད་རེད། ཕལ་ཆེར་ལོ་63ཙམ་ཅིག་པའི་རྩོད་པ་རྩོད་ད་རྩོད་པ་མ་མཐུན་པ་བྱས་ཀྱི་རྩོད་པ་རྩོད་བསྡད་པ་རེད། ད་དེ་ནས་གནས་མའི་བུ་གནས་བརྟན་ཟེར་ཅིག་གནས་མའི་བུ་ཡི་གནས་བརྟན་ཟེར་ཅིག་གནས་བརྟན་ཅིག་གིས། གནས་མའི་བུའི་ཕྱོགས་སུ་གཏོགས་པའི་གནས་མའི་བུ་ཡང་མིན་ན་ད་གནས་མའི་བུ་ཟེར་ད་གིན་ཞུས་པ་ནང་བཞིན། དྲང་སྲོང་གནས་མའི་བུ་ཟེར་དེ་གི་བརྒྱུད་པ་ལས་བྱུང་བའི་གནས་བརྟན་རེད་པ་ཅིག་མེད་འགྲོ། མི་རྒྱུད་དེ་གནས་མའི་བུ་ཡིན་བསྡད་པ་ཅིག་དེ་འདྲ་ཅིག་གིས་གནས་བརྟན་ཅིག་གིས་ཨ་ནི་དགེ་སློང་ཚང་མ་ལ་ཚུར་སྐད་བཏང་བྱས་ནས་ཨ་ནི་རྩོད་པ་ཞི་བའི་ཆེད་དུ་བཀའ་བསྡུ་བྱས་པ་རེད། ད་དེ་འདྲ་གསུངས་ཡོད་པ་རེད། དེ་ལ་ཡང་ཨ་ནི་རྒྱ་ཡི་སློབ་དཔོན་དབྱིངས་ཧྲུན་ཟེར་བྱས་བྱས་ཁ་སང་ངས་ཞུས་པ་ཡིན་པ། གོ་མིན་ཏང་གི་སྐབས་ལ་ཡང་སྐུ་འཁྲུངས་པའི་གི་ད་རྒྱ་ཡི་སློབ་དཔོན་སྐད་གྲགས་ཆེན་པོ་ཞིག་ཡོད་པ། ཁོང་གིས་ཨ་ནི་གདོད་མའི་གི་ནང་པའི་གསུང་རབ་ཇི་ལྟར་བསྡུས་ཚུལ་ཟེར་ཡག་ཅིག་གི་གསུང་རྩོམ་ཅིག་ཡོད་པ་རེད། རྒྱ་སྐད་ཐོག་ལ་ཡང་原始佛教圣典之集成ཟེར་ཡག་ཅིག་ད་ཁོང་གིས་ད་ལྟ་གསུང་རྩོམ་དེའི་གི་གསུང་སྟངས་དང་བྱས་པ་ཡིན་ན། མང་བཀུར་བའི་སྡེ་པ་དེ་གནས་མའི་བུའི་ཕྱོགས་སུ་གཏོགས་པའི་གི་ཕྱོགས་སུ་གཏོགས་པ་རུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། མང་བཀུར་བའི་སྡེ་པའི་གི་ད་བཀའ་བསྡུ་བྱས་པ་རེད་ཟེར་ཡ་དེ། ཨ་ནི་གནས་མའི་བུའི་སྡེ་པའི་གི་ག་རེ་ཞུ་རེད། ད་གསུང་རྒྱུན་རེད་ཟེར་ན་འགྲིག་ཡོད་རེད། ཡིན་ན་ཡང་ད་དེ་དུས་རྩ་བའི་སྡེ་པ་དངོས་སུ་གྱེས་རྒྱུ་རེད། རྩ་བའི་སྡེ་པ་དངོས་སུ་གྱེས་རྒྱུ་རེད། རྩ་བའི་གནས་མ་བུའི་སྡེ་པའང་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་གོང་དུ་སློབ་དཔོན་བ་བྷའི་གི་གསུང་བསྡད་ཡག་གི་ད་དེ་འདྲས་ཀྱི་དཔེ་བཀའ་བསྡུ་འདྲ་བོ་བྱུང་ཡོད་པ་ཡིན་ན། ཨ་ནི་གནས་མའི་བུའི་གནས་བརྟན་ཟེར་ཡག་དེ་ཕལ་ཆེར་གནས་མའི་བུའི་སྡེ་པའི་གི་སྔོན་གྱི་སློབ་དཔོན་འདྲ་བོ་ཅིག་ཡིན་གྱི་རེད་བསམ་དྲན་གྱི་འདུག་ད་ཁོང་གིས་དེ་འདྲ་གསུངས། སྔོན་གྱི་སློབ་དཔོན་ཟེར་ན་ད་སྐབས་དེ་དུས་གནས་མའི་བུའི་སྡེ་པ་ད་བྱུང་ཡོད་མ་རེད་པ། ཡིན་ན་ཡང་གནས་མའི་བུ་ཟེར་ཡག་ད་དྲང་སྲོང་གནས་མའི་བུའི་བརྒྱུད་པ་དེ་ད་ཡོང་ཆོག་གི་རེད་པ། དྲང་སྲོང་གནས་མའི་བུའི་བརྒྱུད་པ་ལས་བྱུང་བའི་གི་སློབ་དཔོན་ཅིག་ཡིན་པ་བྱས། ཨ་ནི་ཕྱིས་སུ་གནས་མའི་བུའི་སྡེ་པ་ཁོ་རང་ཚོའི་གི་ད་སྔོན་གྱི་སློབ་དཔོན་ཟེར་བ་རེད། ད་བརྒྱུད་པ་སྔ་མ་འདྲེན་པའི་སྐབས་ལ་ཡང་ཨ་ནི་ཕལ་ཆེར་བརྒྱུད་པ་སྔ་མའི་གྲས་སུ་བརྩི་བསྡད་ཡག་གི་གནས་བརྟན་ཅིག་ཡིན་གྱི་རེད། ད་ཁོང་གིས་འདུག་གསུངས་ཡིན་པ་རེད། ད་དེ་གི་གནས་མའི་བུའི་བཀའ་བསྡུ་ཟེར་ཡག་དེ་འདུག་ཟེར་གྱི་པ་རེད། ད་དེ་ནས་གཉིས་པ་དེ་པ་ཏ་ལི་པུ་ཏྲའི་བཀའ་བསྡུ་ཟེར་ཡག་དེ། པ་ཏ་ལི་པུ་ཏྲ་ཟེར་ཡག་དེང་སང་པཊ་ན་ལབ་ཀྱི་འདུག་བ། འོ་ད་དེའི་ས་ཆ་དེ་རེད། བི་ཧར་གྱི་རྒྱལ་ས་དང་གྲོང་ཁྱེར་ཨ་མ་དེ་རེད་བ། ད་པ་ཏ་ལི་པུ་ཏྲའི་བཀའ་བསྡུ་ཟེར་ཡག་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་བྱང་རྒྱུད་ནང་བསྟན་གྱི་ཡིག་ཆ་ལྟར་བྱས་པ་ཡིན་ན། ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་དུས་ལ་ཡ་གྲོང་ཁྱེར་པ་ཏ་ལི་པུ་ཏྲའམ་ཡང་ན་གྲོང་ཁྱེར་དམར་པོ་ཅན་ཟེར། ད་ཁ་སང་དམར་པོ་ཅན་གསུངས་པ་དེ་སྟོན་པའི་གཏད་རབས་ཀྱི་སྐབས་ལ་དམར་པོ་ཅན་ཟེར། འོ་དམར་པོ་ཅན་ཟེར་དེ་ཞིབ་འཇུག་རུ་ཁ་ཤས་བྱས་པ་ཡིན། རྒྱ་ཡིག་ནང་ལ་བལྟས་པ་ཡིན། ཨ་ནི་ཡང་བོད་ཡིག་ནང་ལོགས་ལ་ཞིབ་འཇུག་བྱས་ཡོང་དུས་པ་ཏ་ལི་པུ་ཏྲ་ཟེར་དེ་ཁ་སང་དམར་པོ་ཅན་ཟེར་དེ་པ་ཏ་ལི་པུ་ཏྲ་རང་རེད་ཤག་བོད་སྐད་ནང་བསྒྱུར་བ་ཡིན་ན་དམར་པོ་ཅན་ཟེར། ད་དམར་ར་དམར་ཕ་ཞབས་བུ་ཅན་ན་ཅན་ཟེར་དེ་རེད་འདུག་ག་ད་གྲོང་ཁྱེར་དམར་པོ་ཅན་ལ་ཡ་དགེ་སློང་ལྷ་ཆེན་པོས་ཀྱིས་ཨ་ནི་ལྟ་བ་ལྔ་བཤད་པ་ལ་བརྟེན་བྱས་ནས། ལྟ་བ་ལྔའམ་གཞི་ལྔ་བཤད་པ་ལ་བརྟེན་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་ནང་ཁུལ་རྩོད་པ་བྱུང་བ་རེད། ལྷག་པར་དུ་ལྟ་གྲུབ་ཀྱི་ཐད་ལ་དཔེ་རྙོག་འཛིང་ཆེན་པོ་ཞེ་པོ་བྱུང་བ་རེད། དེ་ནས་སྐབས་དེ་དུས་དགེ་སློང་ལྷ་ཆེན་པོ་ལ་ཡ་རྒྱལ་པོ་མྱ་ངན་མེད་ཀྱིས་རྒྱབ་སྐྱོར་བྱས་ནས། ཨ་ནི་ཁོང་ལ་ཡང་དགག་པ་རྒྱག་མཁན་གྱི་དགེ་སློང་500། ཡང་མཚམས་མཚམས་དགྲ་བཅོམ་པ་500གསུང་གི་འདུག་བ། གང་ལྟར་དགེ་སློང་500དེ་ཨ་ནི་གནས་དེ་ལ་ཡང་བསྡད་མ་བཅུག་པ་བྱས་བྱས་མཐར་སྐྲོད་བཏང་བཞག་པ་རེད། མཐར་སྐྲོད་བཏང་ཡོང་དུས་ཙང་ཨ་ནི་དགེ་སློང་500དེ་ཨ་ནི་མཐའ་མ་དེ་ལ་ཡང་ཀ་ཤི་མིར་ལ་ཡང་ཕེབས་བྱས། ཨ་ནི་ཀ་ཤི་མིར་ལ་ཡང་ཕེབས་པའི་རྗེས་ལ་ཡང་ཕྱིས་སུ་རྒྱལ་པོ་མྱ་ངན་མེད་ཁོ་རང་འགྱོད་པ་སྐྱེས་ནས་ཨ་ནི་མི་ཆེད་མངགས་བཏང་བྱས་ནས་ཨ་ནི་ཚུར་པ་ཏ་ལི་པུ་ཏྲ་ལ་ཡང་ཚུར་ཕེབས་རོགས་གྱིས་ཞེས་གདན་འདྲེན་ཞུས་པ་རེད། ད་ནང་བཞིན་ད་སྐབས་དེ་དུས་ད་ཅིག་རྩོད་པ། དགེ་སློང་ལྷ་ཆེན་པོས་ཀྱིས་ལྟ་བ་ལྔ་བཤད་པ་ལ་བརྟེན་ནས་ད་རྩོད་པ་བྱུང་ཡིན་དུས་རྩོད་པ་སེལ་ཡག་དང་འཁྲུག་པ་ཞི་ཡག་གི་ཆེད་དུ་ཨ་ནི་བསྐྱར་དུ་སྡེ་སྣོད་གསུམ་ལ་བཀའ་བསྡུ་བྱས་པ་རེད་ཟེར་ཡག་ཅིག་ད་དེ་འདྲའི་ཅིག་བྱང་རྒྱུད་ནང་བསྟན་གྱི་གསུང་རབ་ནང་ལོགས་ལ་ཡང་ཡོང་བསྡད་ཡོད་རེད། ད་དེ་བྱུང་བའི་དུས་ཚོད་དེ་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་དུས་སུ་བྱུང་བ་རེད་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་རྒྱལ་པོ་མྱ་ངན་མེད་ཀྱི་དུས་ཚོད་དེ་ཨ་ནི་རྒྱ་འགྱུར་གྱི་ཡིག་ཆ་དེ་ཚོ་གཞི་བཞག་བྱས་པ་ཡིན་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་110ཙམ་ལ་ཡང་འཁེལ་གྱི་ཡོད་པ་ཡིན་པ་རེད། ལྷོ་རྒྱུད་ནང་བསྟན་དུ་བྱས་པ་ཡིན་ན་ད་རྒྱལ་པོ་མྱ་ངན་མེད་བྱོན་བཞུགས་ཀྱི་དུས་ཚོད་དེ་ཕལ་ཆེར་ཁྲི་ལ་བབས་པའི་དུས་ཚོད་ཟེར་མ་རེད་པ། ད་དེའི་གཡས་གཡོན་དེ་ལོ་228ཆགས་བསྡད་འདུག་བ། ད་དེ་བྱང་རྒྱུད་ནང་བསྟན་གྱི་གསུང་སྟངས་རེད། ད་ལྷོ་བརྒྱུད་ནང་བསྟན་གྱི་གསུང་སྟངས་ལ་ཡང་ཏོག་ཙམ་འགྲོ་གི་ཡོད་མ་རེད། ལྷོ་བརྒྱུད་ནང་བསྟན་གྱི་ཡིག་ཆ་གླིང་ཕྲན་གདུང་རབས་ཟེར་ཡ་དང་གདུང་རབས་ཆེན་མོ་ཟེར་ཡ་དེ་ཚོའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཡི་གཡས་གཡོན་ལ་ཡང་ཨ་ནི་ཀ་ལ་ཨ་ཤོ་ཀའམ། མྱ་ངན་མེད་ནག་པོ་ཡང་ན་སྒྱུ་རྩལ་མྱ་ངན་མེད་ཟེར་ཡ་དེ་གི་སྦྱིན་བདག་བྱས་བྱས་ནས་བཀའ་བསྡུ་གཉིས་པ་དེ་ཨ་ནི་དེ་དུས་བྱུང་ཡོད་རེད། རྒྱལ་པོ་ཀ་ལ་ཨ་ཤོ་ཀའི་སྐབས་ལ་བྱུང་བ་རེད་མ་གཏོགས་ཆོས་རྒྱལ་མྱ་ངན་མེད་སྐབས་ལ་བྱུང་བ་མ་རེད། དེ་ནས་དེའི་རྗེས་ལ་ཡང་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་236་གི་གཡས་གཡོན་ལ་ཡང་ད་རྐུ་ཐབས་སུ་གནས་པའི་དགེ་སློང་ཞིག་བྱུང་བྱས་ནས། དགེ་སློང་རྣམ་པར་དག་པ་མ་ཡིན་པ་ཡིན་ན་ཡང་ད་ཡིན་མདོག་མདོག་བྱས་ཏེ་ངས་དེ་འདྲ་ཞིག་གི་དགེ་སློང་ཅིག་བྱུང་། ཨ་ནི་དེ་གིས་སངས་རྒྱས་ཀྱི་བསྟན་པ་དཀྲུགས་ནས། དེ་སངས་རྒྱས་ཀྱི་བསྟན་པ་དཀྲུགས་པ་ལ་བརྟེན་བྱས་ནས། ཨ་ནི་ད་འཁྲུག་པ་རུ་བྱུང་། དེ་འདྲའི་འཁྲུག་པ་རྩོད་པ་དེ་འདྲ་བྱུང་། མི་མཐུན་པ་དེ་འདྲ་བྱུང་། དེ་ཚོ་ཞི་ཡག་གི་ཆེད་དུ་རྒྱལ་པོ་མྱ་ངན་མེད་ཀྱི་རྒྱབ་སྐྱོར་གྱི་འོག་ལ་ཡ། ཨ་ནི་ཁོ་རང་གི་དབུ་བླ། མོའུ་འགལ་གྱི་བུ་དཀར་རྒྱལ་ཟེར་ཡ་དེ་གཙོ་བོར་བྱས་པའི་གི་དགེ་སློང་1000་གྲོང་ཁྱེར་པ་ཏ་ལི་པུ་ཏྲ་ལ་ཡང་འཛོམས་བྱས་ནས་བཀའ་བསྡུ་གསུམ་པ་གནང་བ་རེད་ཟེར་ཅིག་འོ་ད་དེ་ལྷོ་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡང་དེ་འདྲ་ཅིག་གསལ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ལྷོ་བརྒྱུད་ནང་བསྟན་གྱི་ཡིག་ཆ་དང་བྱས་པ་ཡིན་ན་བཀའ་བསྡུ་འདི་བྱེད་ཡག་ལ་ཡ་དུས་ཡུན་ཟླ་བ་9་འགོར་ཡོད་རེད། ད་ག་ནང་བཞིན་བཀའ་བསྡུ་འདི་བྱེད་པའི་སྐབས་ལ་ཡ་མོའུ་འགལ་གྱི་བུ་དཀར་རྒྱལ་ཟེར་ཡག་ཁོང་གིས་གཏམ་གྱི་གཞི་ཟེར་ཡག་གི་ཨ་ནི་གསུང་རབ་དེ་བརྩམས་པ་རེད། ཀ་ཐ་བ་ཐུ་ཟེར་ཡག་དེ། བརྩམས་དགོས་ཡག་གི་རྒྱུ་མཚན་དེ་གཙོ་བོ་སྐབས་དེ་དུས་ཅིག་ནང་པ་སངས་རྒྱས་པའི་ནང་ལོགས་ལ་ཅིག་ལྟ་བ་ལོག་པ་སྨྲ་མཁན་དེ་འདྲ་མང་པོ་ཡོད་པ་ཡིན་དུས་དེ་ཚོ་ལ་ཡང་དགག་པ་མཛད་ཡག་ཆེད་དུ་ནི་གཏམ་གྱི་གཞི་ཟེར་ཡག་དེ་མཛད་པ་རེད་གསུངས་རེད། ད་ཡིན་ན་ཡང་དེང་སང་ཞིབ་འཇུག་པ་མང་པོ་ཅིག་གིས་གཏམ་གྱི་གཞི་ལ་ཡང་ཞིབ་འཇུག་བྱས་ཡོང་དུས་ཙང་གཏམ་གྱི་གཞིའི་ནང་ལོགས་ལ་ཡང་ཨ་ནི་ཡན་ལག་གི་སྡེ་པ་མང་པོ་ཅིག་ལ་ཡང་རྩ་བའི་སྡེ་པ་ཙམ་མ་ཡིན་པ། རྩ་བའི་སྡེ་པ་དེ་ཚོ་ལ་ད་ཡན་ལག་གི་སྡེ་པ་མང་པོ་ཅིག་གྱེས་ཡོད་རེད་བ། དེ་ཚོ་ལ་ཡང་དགག་སྒྲུབ་བྱས་ཡོད་པ་དེ་འདྲས། དགག་པ་བརྒྱབ་ཡོད་པ་དེ་འདྲས་ད་གཏམ་གྱི་གཞིའི་ནང་ནས་གསལ་ཡོང་གི་ཡོད་རེད། དེ་གསལ་ཡོང་གི་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་ཞིབ་འཇུག་པ་མང་པོ་ཅིག་གིས་གཏམ་གྱི་གཞི་ཟེར་ཡ་དེ་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡང་བརྩམས་པ་ཅིག་ཡིན་ས་མ་རེད། དེའི་རྗེས་ཀྱི་ཨ་ནི་ལོ་100འམ་ཡང་ན་དུས་རབས་གཉིས་པའི་གི་མཇུག་ཙམ་ལ་ཡང་བྱུང་བསྡད་པ་ཅིག་ཡིན་ས་རེད་བྱས་བྱས་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས། ཡིན་ན་ཡང་ད་བྱང་རྒྱུད་ནང་བསྟན་གྱི་གཞུང་ལུགས་བྱེ་བྲག་བཀོད་པའི་གི་འཁོར་ལོ་དང་བྱས་པ་ཡིན་ན། ཨ་ནི་རྒྱལ་པོ་མྱ་ངན་མེད་དེ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་100ན་བྱུང་བ་ཞིག་གསུངས་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཀྱི་བཀའ་བསྡུ་གསུམ་པ་བྱུང་བ་རེད་ཅེས་བཤད་ཐབས་ཡོད་མ་རེད། ད་དེ་ག་རེ་ཟ་དེ་གཞུང་ལུགས་བྱེ་བྲག་བཀོད་པའི་སྐོར་ལ་གཞི་བཞག་བྱས་པ་ཡིན་ན། དེ་འདྲ་ཡིན་དུས་ད་མྱ་ངན་མེད་ཀྱི་སྐབས་ལ་ཡང་བཀའ་བསྡུ་གསུམ་པ་བྱས་པ་ཡིན་ཟེར་ཡོད་རེད་པ། དེའི་གི་སྐད་ཆ་དེ་གཙོ་བོ་སིངྒ་ལའི་གི་ཡིག་ཆ་ཙམ་མ་གཏོགས་པའི་གི་སྡེ་པ་གཞན་དག་གི་ཡིག་ཆའི་ནང་ལོགས་ལ་ཡང་འཁོད་མེད་པ་ཡིན་དུས་ཙང་ནས། ད་གལ་སྲིད་སྐབས་དེ་དུས་བཀའ་བསྡུ་གསུམ་པ་ཅིག་བྱུང་ཡོད་པ་ཡིན་ན་ཡང་། ད་དེ་གཙོ་བོ་གནས་བརྟན་སྡེ་པ་ནང་ཁུལ་གྱི་བཀའ་བསྡུ་ཙམ་མ་གཏོགས་པའི་གི་སྡེ་པ་ཐམས་ཅད་ཀྱིས་ཁས་ལེན་པའི་གི་བཀའ་བསྡུ་ཅིག་ཕལ་ཆེར་ཆགས་ཡོད་ཀྱི་མ་རེད་ཟེར་བྱས་ད་ཞིབ་འཇུག་པ་དེ་ཚོས་དེ་འདྲ་གསུང་གི་འདུག་ཨ། ལགས་སོ། ད་དེ་གི་པ་ཏ་ལི་པུ་ཏྲའི་བཀའ་བསྡུ་དེ་ཞུས་ཟིན་པ་བྱས་པ། ད་དེའི་རྗེས་ལ་ཡང་ང་ཚོ་བོད་བརྒྱུད་ནང་བསྟན་དེ་ཅིག་ཞུ་ཡ་ཡིན་ད།